དེ་གི་ད་དེ་ལྟ་བུའི་སེམས་བསྐྱེད་དེ་གང་ཡོད་ནི་རེད་ཟེར་ན། ད་རྒྱས་པར་བཤད་རྒྱུ་ཡིན་ན། དེ་མངོན་རྟོགས་རྒྱན་འདྲ་དེ་སོགས་ནས་གསུང་གོ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གོ་ནི། སེམས་བསྐྱེད་ཟེར་གོ་ནི་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་བློ་དེ། ཡང་དེའི་བར་ནས་ཨུ་ཚུགས་ད་སྐབས་ཀྱི་ཡིན་ན་བསླབ་པ་དང་པོ་ཡི་རྗེས་ཟེར། ད་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་འཇོག་ར། དོན་གྱིས་ང་རང་གིས་སངས་རྒྱ་འཇོག་ད། དེའི་རྒྱུ་མཚན་གྱིས་དོན་གྱིས་ངི་རྒྱལ་ཁ་བླངས་འཇོག་གི་ཟེར། དེ་མིན་གྱི་གཡོ་སྒྱུ་གི་བསམ་བློ་ཡིན་ནི་མ་རེད་གོ། དངོས་གནས་དྲང་གནས་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་གོ་ནོ་མ། ངི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་བསམ་བློ་རྩ་བ་ཉིད་ནས་འཛིན་གི་ཡོད་ནི་མ་རེད། འོན་ཀྱང་རང་དོན་སྒྲུབ་ན་གཞན་དོན་སྒྲུབ་ན་རང་དོན་ཞོར་དུ་ཡོང་གསུང་གི་ནོ། ད་སེམས་ཅན་གྱི་དོན་སྒྲུབ་ཡི་ད་དེ་རང་ཉིད་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ནོ་དེ་དེ་ནང་པ་སངས་རྒྱས་ཐུན་མོང་མ་ཡིན་པའི་ཐབས་ཟེར། འོ་ད་སེམས་ཅན་གྱི་དོན་བྱེད་ཚུལ་ཟེར། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་སེམས་བསྐྱེད་ལ་དབྱེ་ན། ད་མངོན་རྟོགས་རྒྱན་འདྲ་དེ་སོགས་ཀྱི་ནང་སོང་ན། སྤྱིར་བཏང་གི་ཨུ་ཚུགས་སེམས་བསྐྱེད་དེ་ངོ་བོའི་སྒོ་ནས། གྲོགས་ཀྱི་སྒོ་ནས། དེ་འབྲས་བུའི་སྒོ་ནས་ལ་སོགས་པ་མང་བོ་ཡོད་གི། ད་དེ་ཁྱེད་ད་མངོན་རྟོགས་རྒྱན་གྱི་ནང་དེའང་སད་སེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་མཚོ། རྡོ་རྗེ་རི་རྣམས་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ་ཀླུ། རྒྱལ་པོ་མཛོད་དང་ལམ་པོ་ཆེ། བཞོན་མ་བཀོད་མའི་ཆུ་དང་ནི། སྒྲ་སྙན་ཆུ་བོ་སྤྲིན་རྣམས་ཀྱིས། རྣམ་པ་གཉིས་ཀར་རྩ་གཉིས་སོ་གསུང་གི་ནི། ད་སེམས་བསྐྱེད་ལ་ད་ནང་གསེས་ཀྱི་དབྱེ་བ་22ལ་སོགས་པ་མང་བོ་བཤད་རྒྱུ་ཡོད་གི་གསུང་གི། མང་བོ་བཤད་རྒྱུ་ཡོད་གི་ར། མཐར་གཏུགས་ན་སེམས་བསྐྱེད་ཟེར་གོ་ནོ་དེ། རྒྱུ་སྨོན་པ་བྱང་ཆུབ་དང་འབྲས་བུ་འཇུག་པ་སེམས་བསྐྱེད་དེ། སྨོན་སེམས་གཉིས་ཀྱི་སྨོན་འཇུག་གཉིས་ཀྱི་ནང་དུ་ད་སེམས་ཅན་ཡོད་དོ་ཅོག་ཏུ་བསྡུ་གི། འདི་གལ་ཆེན་པོ་རེད་གསུངས་གོ། ད་སྤྱོད་འཇུག་ཆེན་མོའི་ནང་དུ་གསུངས་པ་ནི་རེད། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། བྱང་ཆུབ་སྨོན་པས་ཟིན་ནས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པས་ཟིན་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན་ནོ་གསུང་གི་ནོ། འོ་ད་སེམས་བསྐྱེད་ལ་རྒྱུ་སྨོན་པ་སེམས་བསྐྱེད་དང་འབྲས་བུ་འཇུག་པ་སེམས་བསྐྱེད་དེ། འོ་ད་སྨོན་འཇུག་གི་སེམས་བསྐྱེད་གཉིས་མ་གཏོགས་མེད་གི། དེའི་ནང་གི་སྨོན་སེམས་གསུང་གོ་ནོ་ག་འདྲ་ཟིག་རེད་ཟེར་རྒྱུ་ཡིན་ན། འོ་ད་དཔེར་བཞག་ན་ཨ་སོ་ལྷ་ས་འགྲོ་འདོད་ཀྱི་བསམ་བློ་ལྟ་བུ་ཟིག་རེད། འོ་ད་དེ་རིང་ནས་བཟུང་སྟེ་ལྷ་ས་ལ་འགྲོ་རྒྱུ་ཡིན་བསམ་ནས་བསམ་བློ་གཙང་མ། ད་སེམས་ཐག་གཙང་བཅད་འདྲ་འདྲ་ཞིག་བཞག་ནས་དེའི་མྱིང་ང་ད་དེ་དང་ཆ་འདྲ་བར། དེ་རིང་ནས་བཟུང་སྟེ་མ་ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་འདི་དག་གི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕུལ་དགོས་ན་ར་སྐྱོ་བ་སྐད་ཅིག་ཙམ་ཡང་སྐྱེ་རྒྱུ་མེད་བསམ་ནས་ད་དེ་བསམ་བློ་གི་གཙང་བཅད་དེ་བསམ་བློ་གཙང་ཐག་བཅད་སོང་ནས་མྱིང་ང་ད་སྨོན་པ་སེམས་བསྐྱེད་དེ་ཟེར་གོ་ནི་རེད། ད་ག་ད་འོ་ད་དེ་ལྟ་བུའི་བསམ་བློ་ཟིག་སྐྱེས་དུས་ད་དེ་ད་སྐྱིད་པོ་ཡི་ད་བཞག་ནི་གི་མོ་ཨ་ཆུ་ལྷ་ས་འགྱོ་རྒྱུ་ཡིན་ཡིན་སེམས་ཐག་ཡིན་དེ་དུས་འཛིན་བྱང་ར་དེ་ཚོ་ཚང་མ་ཉོས། ལམ་ཡིག་ར་དེ་ཚོ་ཡོངས་རྫོགས་བྲིས་ད་དེ་ད་ག་གཏན་ནས་མ་སོང་ན་ལྷ་ས་མི་ཐོན་ག། དཔེ་དེ་བཞིན་དུ་སེམས་ཅན་གྱི་དོན་སྒྲུབ་རྒྱུ་ཡིན་ཟེར་ཁས་བླངས་བཞག་ཡི་ད་དེ་ད་སེམས་ཅན་གྱི་དོན་མ་བསྒྲུབ་ན་མི་ཡོང་གི། དེའི་རྒྱུ་མཚན་གྱིས་འཇུག་པ་སེམས་བསྐྱེད་ཟེར་གོ་ནོ། སྤྱོད་པ་ད་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་གི་སྤྱོད་པ་སེམས་བསྐྱེད་ཀྱི་བྱ་བའི་དངོས་སུ་རྩིས་ཟིན་དགོས་གི་གསུང་གི་ཡོད་ནི། དེའི་མྱིང་ང་ད་འཇུག་པ་སེམས་བསྐྱེད་ཟེར་གི། དེས་ན་མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་མཐོང་ནས་འགྲོ་བ་སྒྲོལ་བའི་ཁུར་འཁྱེར་བས་བྱང་ཆུབ་སེམས་མཆོག་འབྱུང་བ་ཟེར་གོ་ནི། འདིའི་སྟེང་ང་ངེས་ཅན་དུ་རྒྱུ་འབྲས་མན་ངག་བདུན་ཟེར་གོ་ནི་འདི་ཙིག་གེ་ཟིག་ཤེས་དགོས། དེ་རྒྱུ་འབྲས་མན་ངག་བདུན་ཟེར་གོ་ནི་དེ་འདི་ཅན་དུ་སློབ་དཔོན་ཆེན་པོ་མཉམ་མེད་ཇོ་བོ་ཆེན་པོ་ནས་བརྒྱུད་པའི་ལམ་སྲོལ་དེ་ལ་རྒྱུ་འབྲས་མན་ངག་བདུན་ཟེར་གོ་ནི། དེ་གི་ད་འདི་ནས་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ། སྤྱོད་འཇུག་ཆེན་མོ་གསུང་བ་བོ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་འདི་ལྷ་ནས་བརྒྱུད་པ་ལ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ་དེ་ལ་བདག་གཞན་མཉམ་བརྗེ་གི་བསམ་བློ་ཟེར་གྱི་ཡོད་ནི། ད་རྒྱས་པར་བཤད་ན་འགོར་འགྱོ་གི། ད་ཅོ་དུས་ཚོད་ད་ལྟ་མང་ང་སོང་འགོར་སོང་མོ། བདག་གཞན་མཉམ་བརྗེ་གི་བསམ་བློ་འདི་ད་ཨུ་སུའི་ནང་བསྟན་ཆོས་ལུགས་ཀྱི་ད་བསམ་པ་ཁྱད་པར་བ་ཡིན་ཟེར་གོ་ནི། མདོར་བསྡུས་ཟེར་བཤད་ན་ད་བདག་གཞན་བརྗེ་ཟེར་གོ་ནོ་དེ་བདག་གཞན་བརྗེ་བའི་ཕན་ཡོན་མ་བརྗེ་བའི་ཉེས་དམིགས་འདི་ཚོ་ཙིག་གེ་ཟིག་བཤད་ན། བདག་གཞན་བརྗེ་ཟེར་གོ་ནོ་ང་ཁྱོད་རེད་ཁྱོད་ང་རེད་དེ་བསམ་གོ་ནི་མ་རེད་གོ། དེ་མོ་གི་ཆོས་ལུགས་པ་ཟིག་གང་ཟིག་ག་ཡོད། དེ་སྟོང་ཉིད་བཤད་ན་ར་དགོད་སྤྱད་དེ་དེ་མོ་རྒྱ་སུའི་ནང་ཨུ་སོ་གཅིག་དེ་དགོད་རྒྱུ་ཡོང་བའི་མ་བྱེད་ན་དེ་མོ་བཤད་ནི་ཡོད་གི། ད་རང་གི་ར་དགོད་སྤྱད་འདྲ་ན་བཤད་གོ་དེ་མ་ཤེས་ན་རྣམ་པ་སྣ་ཚོགས་ཡོད་རྒྱུ་རེད། སྤྱིར་ན་བདག་གཞན་གྱི་བསམ་བློ་རེད། དེ་མོ་གི་བསམ་པ་ཟིག་གང་སྐྱེ་ས་འགྱོ། ང་ཁྱོད་ཡིན་ཁྱོད་ང་ཡིན་བསམ་དགོས་ག། དེ་བསམ་བློ་སྐྱེ་ས་མེད། དེ་བསམ་དགོས་ནི་མ་རེད། ཀྱེ་ཁྱོད་ཀྱི་སྡུག་བསྔལ་ཡོད་དོ་ཅོག་ངའི་སྟེང་དུ་འབྱུང་བར་གྱུར་ཅིག། ངའི་བདེ་དགེ་ཐམས་ཅད་ཁྱོད་ལ་ཐོབ་པར་གྱུར་ཅིག་བསམ་གྱི་བསམ་བློ་ཁྱད་པར་བ་ཟིག་གི་མྱིང་རེད། དེའི་རྒྱུ་མཚན་གྱིས། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བྱེད་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ནང་སྤྱིར་ན་ར་བདག་གཞན་མཉམ་བརྗེ་དེ་བསམ་བློ་དེ་སྤྱོད་འཇུག་གི་དགོངས་དོན་རེད། འོ་ད། གང་ཞིག་བདག་དང་གཞན་རྣམས་ནི། མྱུར་དུ་བྱེད་པར་འདོད་པ་དེས། ང་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་ན་འདོད་ན། སེམས་ཅན་གཞན་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཡོད་དོ་ཅོག་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་ཞིང་དེ་ལས་བསྐྱབ་པར་འདོད་ན། ད་ཐབས་ཆི་ཟིག་ཡོད་གི་དེ་ན་བདག་གཞན་མཉམ་བརྗེ་གི་བསམ་བློ་དེ་དགོས་གི། དེ་ལྟ་བུའི་གསང་བའི་དམ་པ་སྤྱད་པ་དེ་བསམ་བློ་ཁྱད་པར་བ་འདི་ལག་ལེན་བྱེད་རྒྱུ་ན། ད་འདི་སངས་རྒྱས་ཀྱི་གོ་འཕང་ལ་འགོད་ཐུབ་གི། དེ་གང་གིས་ཤེས་གི་ཟེར་ན། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་བདག་བདེ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་གསུངས། ཧ་ལས་པ་གི་ཚིག་རེད་ཡ། སྤྱོད་འཇུག་ཆེན་མོ་སོའི་ཚིག་འཇིག་རྟེན་གི། དེ་འཇིག་རྟེན་ཁམས་ཀྱི་བདེ་བ་ཇི་སྙེད་ཅིག་ཡོད་དོ་ཅོག་དེ་གང་ལ་བརྟེན་ཏེ་བྱུང་བ་རེད་ཟེར་ན། གཞན་དོན་སྒྲུབ་པ་ལ་བརྟེན་ཏེ་བྱུང་བ་རེད། ད་གཞན་པ་བཤད་མི་དགོས་གི། འུ་ཚོའི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་དམ་གནང་བཞག་ན་ཤེས་གི། ཁིར་སང་གི་སེམས་ཅན་གི་དོན་ཏག་ཏག་སྒྲུབ་ཡི་ད་དེ་བདེ་དགེ་ཡོད་དོ་ཅོག་དེ་ཁིར་སང་རང་ཉིད་ཀྱིས་ཐོབ་ཟ། འོ་དེ་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་བ་འདོད་པ་ལས་བྱུང་གི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། ངས་ཐམས་ཅད་ཀུན་ང་ཁེར་རོ་བསམ་གྱི་བསམ་པ་ཟིག་མ་གཏོགས་མེད་ན་སུ་ཟིག་ཡིན་ན་དགའ་ནི་མ་རེད། འུ་ཆོས་ཅིག་སྤྱི་སེམས་ཟིག་བཤད་དུས། འོ་ད་མང་ང་ཟིག་གི་སྤྱི་སེམས་ཟིག་བཤད་དུས། བསྟན་པ་དང་སེམས་ཅན་གྱི་དོན་ཟིག་རྒྱ་ཆེན་པོ་ཟིག་བཤད་ན་སུ་ཟིག་ཡིན་ན་དགའ་དགའ། ད་སུ་ཟིག་གི་ཡིན་ན་ར་རོགས་ཡིན་ན་འདོད་ག་དེ་འདི་དགེ་རྒན་འཇིགས་མེད་ཚང་མཚོན་རྒྱུ་ཡིན་ན་ར། གྲྭ་བ་གྲྭ་རྐྱང་ལ་སྒོར་མོ3000་བཟུང་ཡི་ད་དེ་བླ་མ་ཆེ་ནི་ཟིག་རེད་ར། འོ་ད་སློབ་གླིང་འདི་ལྟ་བུ་གཞི་རྒྱ་རྒྱ་ཆེན་པོ་མང་ང་ཟིག་འོ་ད་དཔལ་འབྱོར་ཡོད་ནི་དཔལ་འབྱོར། ཡོན་ཏན་ཡོད་ནི་ཡོན་ཏན། བསམ་བློ་ཡོད་ནི་བསམ་བློ། རྣམ་པ་སྣ་ཚོགས་ཀྱི་སྟེང་ནས་རོགས་སྐྱོར་ཡེད་གོ་ནོ་ཆི་ཟིག་རེད། འོ་ད་ཡ་མཚན་གྱི་དབང་སྡུད་ཀྱི་ཆོ་ག་ཟིག་སྒྲུབ་བཞག་ནི་དེ་ལྟ་བུ་མ་རེད། བསམ་པ་ཡག་པ་ཡོད་གི། འོ་ད་གཞན་དོན་སྒྲུབ་གོ་གི། དེའི་རྒྱུ་མཚན་གྱིས་ཁྱོད་རོགས་ཡིན་ན་འདོད་གི་ཟེར་གོ་ནོ་དེ། འདི་ངོ་མ་རེད། དེ་ཡིན་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། ང་མ་གཏོགས་བསམ་བློ་ཟིག་སྐྱེ་རྒྱུ་མེད་ན། སློབ་གྲོགས་ཟེར་ན་ར་དེ་རེད། ཁྱེད་ཚོ་འཛིན་གྲྭ་གཅིག་གི་ནང་ཡིན་ན། འོ་ད་འཛིན་གྲྭ་སྤྱི་སེམས་སྤྱིར་ན་མེད་ད། འོ་ད་འདུག་ས་ཟེར་ན་ར་ང་གཅིག་པོ། ང་དེ་གི་ཅིག་ཟ་རྒྱུ་ཟེར་ན་ར་སྔོན་མ་ཡི་ང་དགོས་པ་དང་དེ་ཟེར་ནི་ཟེར་ན་སུ་ཟིག་ཡིན་ན་དགའ་ནི་མ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་དགོས་ཏེ། བྱིས་པ་རང་གི་དོན་ཆེ་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་དེ་མང་ང་བཤད་གི་འདུག་མི་དགོས་གི། དཔེ་ཟིག་འཇོག་ཨ་གསུངས་ནི། འོ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་དོན་སྒྲུབ་གི་ཡོད་ནོ། འོ་ད་བདེ་དགེ་ཡོད་དོ་ཅོག་ད་རང་ཉིད་ཀྱིས་ཐོབ་གི་ཡོད་ནོ། བྱིས་པ་ཞ་ཡི་ཆུང་ཆུང་བསམ་བློ་ནར་མ་སོན་པ་སོགས་ཀྱིས་རང་ཁོ་ན་མ་གཏོགས་བྱ་སྒྲུབ་གི་མེད་ནི་གི། གཞན་པ་གི་དེ་ལ་རོགས་རམ་ད་བྱེད་གི་མེད་ནོ་དེ་འདི་ལྟོས་པ་དང་ར། འོ་ད་བདག་གཞན་མཉམ་བརྗེ་གི་བསམ་བློ་དེ་དགེ་མཚན་རྒྱ་ཆེན་པོ་ཟིག་ཡོད་ནོ་འདི་གི་ར་ཤེས་གི་གསུང་གི་ནོ་དེ། འོ་ད། བདག་བདེ་གཞན་གྱི་སྡུག་བསྔལ་ཀུན། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུང་གི་ནོ་དེ། དེ་ལྟ་བུའི་བདག་གཞན་མཉམ་བརྗེ་གི་བསམ་བློ་ཁྱད་པར་བ་ཟིག་གལ་ཏེ་རྒྱུད་ལ་མ་སྐྱེས་ན། དེ་བདག་བདེ་གཞན་གྱི་སྡུག་བསྔལ་ཀུན། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཀྱི་གོ་འཕང་ཟེར་རྒྱུ་ར་རྩ་བ་ནས་ཐོབ་རྒྱུ་མེད་གི། སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་ཐ་ན་ཅིག་སེམས་བསྐྱེད་ཀྱི་སྟེང་ནས་བཤད་ནོ་དེ། སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ལ་དམིགས་ཤིང་ཟེར་གོ་ནོ་དེ། འཁོར་བ་ན་ཡང་བདེ་བ་མེད། འོ་ད་ཁྱོད་རང་ཉིད་ཀྱི་བསམ་བློ་རྐྱང་རྐྱང་བཟུང་ཡི་བསྡད་ན་ཁྱོད་འཁོར་བ་ལ་སྐྱེ་རྒྱུ་རེད། འཁོར་བ་ལ་སྐྱེས་ན་ཟོ་ཆུན་གྱི་འཁོར་ལོ་འཁོར་བ་བཞིན་དུ་སྡུག་བསྔལ་བརྒྱད་དང་དྲུག་དང་གསུམ་ལ་སོགས་པ་གིས་མནར་ཏེ་བདེ་བ་སྐད་ཅིག་ཙམ་ཡང་སྐྱེ་ས་མི་འཇོག་གི། དེའི་རྒྱུ་མཚན་གྱིས་ད་གང་དགོས་གི་ཟེར་ན། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ད་རྒྱུད་ལ་ཅི་སྐྱེ་གང་སྐྱེ་བྱེད་དགོས་གི། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་སོང་ན། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། འོ་ད་ཁྱོད་དེ་རྒྱུ་ལོངས་སྤྱོད་མེད་ན། ཐོབ་གོ་ས་མེད་ན། འོ་ད་ཁྱོད་ཟབ་མོ་སྟོང་པ་ཉིད་རྒྱུད་ལ་སྐྱེས་མེད་ན། གང་ཟེར་ན་ར་ཁྱོད་བྱང་ཆུབ་སེམས། སེམས་ཅན་ཐམས་ཅད་ཀྱི་ཕྱག་བྱ་བའི་འོས་སུ་གྱུར་པ་རེད། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱ་བའི་འོས་སུ་འགྱུར་གི་གསུང་གི་ནི་དེར། དེའི་རྒྱུ་མཚན་གྱིས་ད་འུ་ཚོས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རྒྱུད་ལ་ཅི་སྐྱེ་གང་སྐྱེ་གི་སྒོ་ནས་འབད་པ་བྱེད་དགོས་གསུང་གི་ནི་དེ། ད་འདི་ནས་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་གསུང་གི་ནི་དེར། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་དེ་རྒྱུད་ལ་སྐྱེས་སོང་ན་གང་རེད་ཟེར་ན། ད་ཁྱོད་ཐེག་པ་ཆེན་པོ་བ་རེད། བྱང་ཆུབ་སེམས་དཔའ་རེད་ཟེར་གི་ནི། འོ་ད་བྱང་ཆུབ་སེམས་དཔའ་ཟེར་གོ་ནོ་དེ་ཁེ་རེ་མྱིང་བྲིས་ཐིས་བརྒྱབ་པའི། འོ་ད་དེ་ལག་རྟགས་བཞག་བཞག་ནས་དེ་ནས་ཡོད་རྒྱུ་མ་རེད། དེས་ན་བྱང་ཆུབ་ལམ་རིམ་ཆེན་མོའི་ནང་དུ་གསུངས་ནི། དེ་ལྟར་ཐེག་པ་ཆེན་པོ་ལ་འཇུག་དགོས་ན་འཇུག་པའི་སྒོ་གང་ནས་ཡིན་སྙམ་ན། དེ་ལ་རྒྱལ་བའི་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་ཀྱི་ཐེག་པ་ཆེན་པོ་གཉིས་ཡོད་དེ། དེ་ལས་གཞན་པའི་ཐེག་པ་ཆེན་པོ་ནི་མེད་དོ། དེ་གཉིས་གང་གི་སྒོར་འཇུག་ཀྱང་འཇུག་པའི་སྒོ་ནི་བྱང་ཆུབ་ཀྱི་སེམས་ཁོ་ན་ཡིན་ཏེ་གསུངས་ནི་ད། འུ་ཚོས་རྒྱུན་གྱི་བཤད་གོ་ནི་ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་རེད། སྔགས་ཀྱི་འཇུག་སྒོ་དབང་བསྐུར་རེད། དེ་ཅི་ཡིན་ད། ལམ་རིམ་གྱི་འཇུག་སྒོ་བཤེས་གཉེན་བསྟེན་ཚུལ་རེད། བསྟན་པའི་འཇུག་སྒོ་སྐྱབས་འགྲོ་རེད་གསུང་གོ་ནོ་ད། རྒྱུ་མཚན་འདི་ད་གསལ་བོ་ཞིག་ཡོད་ནི་ད། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཟེར་གོ་ནོ། དེ་ལྟ་བུའི་མར་ཤེས་པ་དྲིན་དྲན་པ་ལ་སོགས་ཀྱི་རྒྱུ་འབྲས་མན་ངག་བདུན། བདག་གཞན་མཉམ་བརྗེ་གི་བསམ་བློ་ཁྱད་པར་ཅན་ཟིག་གི་སྒོ་ནས་གཞན་དོན་ཡིད་བྱེད་ཀྱི་བསམ་བློ་ཁྱད་པར་ཅན་ཟིག་རྒྱུད་ལ་སྐྱེས་དུས་ད་ཁྱོད་ཐེག་པ་ཆེན་པོ་བ་རེད། ཁྱོད་བྱང་ཆུབ་སེམས་དཔའ་རེད་ཟེར་གོ་ནོ། དེས་ན། དེ་རྒྱུད་ལ་ནམ་སྐྱེས་པ་ན་གཞན་གང་གིས་མ་སྐྱེས་ཀྱང་ཐེག་པ་ཆེན་པོ་བ་འཇོག་གི། འོ་ད་ཁྱོས་སྟོང་ཉིད་མ་རྟོགས་ན། ཁྱོས་རིག་གནས་མ་ཤེས་ན། ཁྱོས་རྩོད་པ་རྒྱག་མ་ཤེས་ན། འོ་ད་ཁྱོས་རྩོམ་འབྲི་མ་ཤེས་ན། བསྟན་བཅོས་འབྲི་མ་ཤེས་ན་ར་ཁྱོད་བྱང་ཆུབ་སེམས་དཔའ་རེད། འོ་ད་དེ་རྒྱུད་ལ་ནམ་སྐྱེས་པ་ན་གཞན་གང་གིས་མ་སྐྱེས་ཀྱང་ཐེག་པ་ཆེན་པོར་འཇོག་པ་དང་། དེ་དང་ནམ་བྲལ་བ་ན་སྟོང་ཉིད་ཀྱི་རྟོགས་པ་ལ་སོགས་པའི་ཡོན་ཏན་ཅི་ཡོད་ཀྱང་ཉན་ཐོས་ལ་སོགས་པའི་སར་ལྟུང་ཞིང་། འོ་ཁྱོད་ཟབ་མོ་སྟོང་པ་ཉིད་མངོན་སུམ་དུ་རྟོགས་བསྡད་ཡོད་དམ་མེད་གི། ཁྱོད་ནམ་མཁའ་འཕུར་ཐུབ་མ་ཐུབ་མེད་གི། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ནམ་རྒྱུད་ནས་བྲལ་སོང་ན་ཁྱོད་ཉན་ཐོས་ཀྱི་སར་ལྟུང་། འོ་ད་སོ་སོའི་སྐྱེ་བོའི་ས་མར་ར་ལྟུང་རྒྱུ་དེ་རེད། ད་ཐེག་ཆེན་ནས་ཉམས་པ་ཡིན་པར་ཐེག་པ་ཆེན་པོའི་གཞུང་དུ་མ་ལས་གསུངས་ཀྱང་རིགས་པས་ཀྱང་འགྲུབ་པ་ཡིན་ནོ་གསུངས་པ་ནི་བྱང་ཆུབ་ལམ་རིམ་ཆེན་མོའི་ནང་། འོ་ད་དེ་གི་ད་ཁྱོད་ཐེག་པ་ཆེན་པོ་མ་རེད། ཉན་ཐོས་རེད། རང་རྒྱལ་རེད། སོ་སོའི་སྐྱེ་བོ་རེད་གསུང་གི་ནོ་གཞུང་ཆེན་མོ་ནས་ར་མང་བོ་གསུངས་གི། དེས་ན་དང་པོ་ཐེག་ཆེན་པར་ཚུད་པ་ཡང་སེམས་དེ་སྐྱེས་པ་ཙམ་གྱིས་འཇོག་ལ། ཕྱིས་ཐེག་ཆེན་པའི་ནང་ནས་ཐོན་པའང་སེམས་དེ་བྲལ་བ་ཙམ་གྱིས་འཇོག་པས་ན་ཐེག་ཆེན་པ་ནི་སེམས་དེ་ཡོད་མེད་ཀྱི་རྗེས་སུ་འགྲོ་ལྡོག་བྱེད་དོ་གསུངས། འོ་ད་འདི་ཧ་ཅང་གི་ཚིག་གལ་ཆེན་ཞིག་འོ་ད་བྱང་ཆུབ་ལམ་རིམ་ཆེན་མོ་གི་ཚིག་རེད། ཁྱེད་རྣམ་པ་གི་དེ་གི་ལམ་རིམ་ར་དེ་ཚོ་ལྟ་ཐུབ་ན་སྐྱེས་བུ་ཆེན་པོ་གི་སྐྱེས་བུ་ཆེན་པོའི་མགོ་ཏག་ཏག་ཡོད་ནི་རེད། འདིའི་སྐོར་འདི་ད་ལྟ་ངས་ལུང་དྲངས་གོ་ནི་འདི་ཡོངས་རྫོགས་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་གི་སྐྱེས་བུ་ཆེན་པོའི་ཆོས་སྐོར་གི་མགོ་ཏག་ཏག་ཡོད་ནི། དེས་ན་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་ནམ་བྲལ་སོང་ན་ཁྱོད་བྱང་ཆུབ་སེམས་དཔའ་མ་རེད། དེ་རྒྱུད་ལ་ནམ་སྐྱེས་སོང་ན་ཁྱོད་བྱང་ཆུབ་སེམས་དཔའ་དང་ཐེག་པ་ཆེན་པོ་བ་རེད། དེའི་རྒྱུ་མཚན་གྱིས་ད་བྱང་ཆུབ་སེམས་དཔའ་ཟེར་གོ་ནོ་དེ་ད་གང་ནས་འཇོག་རྒྱུ་རེད་ཟེར་ན་སེམས་དེ་སྐྱེས་པ་ཙམ་གྱིས་འཇོག་གི། བྱང་ཐར་ངུ་བྱ་གོ་ནོ་སྤྱོད་འཇུག་གི་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱིས་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིན་གྱིས་ཕྱག་བྱར་འགྱུར་གསུང་གི་ནོ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ་གསུང་གི་ནོ་དེ། འོ་ད་དེས་ན། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་ན། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པ་མི་ཟད་འཕེལ་བར་འགྱུར་གསུང་གི་ནོ་ད། འོ་ད་དེ་ལྟ་བུའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་སྐྱེས་ན་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་ན་ཟན་ཆེན་གཅིག་བྱིན་པའི་དགེ་བའི་རྩ་བ་དང་། དེ་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ད་དེ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་སངས་རྒྱས་ཡོད་དོ་ཅོག་ལ་དེ་འདི་བསོད་སྙོམས་ཕུལ་བའི་དགེ་རྩ་གཉིས་ཀ་བསྡུར་ན་ཟན་ཆེན་གཅིག་བྱིན་པའི་དགེ་རྩ་གིས་ཆེ་གི་གསུང་གི་ནོ་ད། ད་བྱང་ཆུབ་ཀྱི་སེམས་ཟེར་གོ་ནོ་དེ་ད་མང་བོ་ཡོད་ནི་རེད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་འདྲ་དེ་མང་བོ་ཡོད་གི་རེད། ད་མདོར་བསྡུས་ཡིས་བཤད་ན་འོ་དེ་ལྟ་བུ་ཟིག་རེད། དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་སྐྱེད་ནས་ཟད་པར་འགྱུར་བ་ཉིད། དཔེར་བཞག་ན་ཨ་ཚོའི་ཆུ་ཤིང་དེ། ལམ་རིམ་ཆེན་མོའི་ནང་དེ་མོ་གསུངས་ཡོད་གི། སྤྱིར་ན་ཨ་ཚོའི་ཆུ་ཤིང་ཟེར་གོ་ནོ་འདི་འབྲས་བུ་གཏན་ནས་མེད་ནི་རེད་གསུང་གོ་གི་ར། འབྲས་བུ་ཐེངས་གཅིག་ག་སྨིན་ན་གསུང་གི། དེ་འབྲས་བུ་ཐེངས་གཅིག་སྨིན་གྱི་ཡོད་ཚོད་དེ་ཆུ་ཤིང་ཟེར་གོ་ནོ་དེ། ཆུ་ཤིང་གིས་འབྲས་བུ་སྐྱེད་ནས་བརླག་པ་དང་དྲེད་མོང་སྦྲུམ་མས་བརླག་པ་བཞིན་དུ། ཨ་ཚོའི་དྲེད་མོང་དེ་ད་ཕལ་ཆེར་མངལ་ཆུ་རེ་དྲེད་ཕྲུག་འདི་ན་སྐྱེས་སོང་ན་ཨ་མ་ཕལ་ཆེར་ཤི་འགྱོ་ནི་དེ་མོ་ཟིག་ད་བུ་ཕྲུག་གཅིག་སྐྱེས་ན་ཤི་འགྱོ་ནི་དེ་ལྟ་བུ་ཟིག་ནི། དྲེད་མོང་སྦྲུམ་མས་བརླག་པ་དང་ཆུ་ཤིང་གིས་འབྲས་བུ་སྐྱེད་ནས་བརླག་པ་བཞིན་དུ་གསུངས། དེས་ན་ཆུ་ཤིང་དེ་འབྲས་བུ་རེ་འགའ་ཡོད་རྒྱུ། ཨ་ཚོའི་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་ན་དཔེར་བཞག་ན་བྱང་ཆུབ་ལམ་རིམ་ཆེན་མོའི་སོ་ན་དཔེ་བཞག་ནི་ཟོར་བ་ཟིག་ཟོར་བ་ཟིག་དེ་སྤྱིར་ན་སོ་མི་རྣོ་ནི་ཟིག་ར་སོ་རྣོན་པོ་ཅན་ཟིག་གཉིས་དཔེ་ལོངས་ནི། ཟོར་བ་སོ་མེད་ས་ཟིག་གི་ཁྱོས་རྩྭ་བྲེག་རྒྱུ་ཡིན་ན་ཡུན་རིང་བོ་འགོར་ན་ར་འོ་ད་རྩྭ་མང་ང་ཟིག་འབྲེག་མི་ཐུབ་གི། ཟོར་བ་འདི་རྣོན་པོ་ཟིག་འཇོག་རྒྱུ་ན་དུས་ཚོད་ཐུང་ཐུང་ཟིག་གི་ནང་རྩྭ་མང་བོ་ཟིག་འབྲེག་ཐུབ་གི། དཔེ་དེ་བཞིན་དུ་བྱང་ཆུབ་ཀྱི་སེམས་རྒྱུད་ལ་ཅི་སྐྱེ་ལ་འབད་རྒྱུ་ཡིན་ན། དེ་གི་དུས་ཚོད་ཐུང་ཐུང་ཟིག་གི་ནང་འབད་བརྩོན་ཆུང་ཆུང་ཟིག་གི་ནང་ད་ཚོགས་རྒྱ་ཆེན་པོ་ཟིག་བསགས་ཐུབ་ནི་བྱང་ཆུབ་ཀྱི་སེམས་ལ་འབད་དགོས་གི། མཉམ་མེད་ཇོ་བོ་ཆེན་པོ་གི་སྐུ་ཚེ་གང་བོ་སྐྱབས་འགྲོ་ཏག་ཏག་སོང་། བྱང་ཆུབ་ཀྱི་སེམས་ཏག་ཏག་སོང་ཡི་ད་དེ་ལམ་སོ་ནས་ཐུག་ན། ཨ་སུའི་བོད་གི་འཚམས་འདྲི་ཨེ་སུ་ཆོ་ཨུ་ཀ་ད་ཟེར་གོ་ནི་དེ། རྒྱ་གི་ཅིག་ཨུ་ཟུ་ཟེར་གོ་ནི་དེ། ཨོ་དེའི་སྟེང་ཡི་རྗེ་མཉམ་མེད་ཇོ་བོ་ཆེན་པོ་གི་ནམ་ཐུག་ན་སེམས་བཟང་བོ་བྱུང་ངམ། སེམས་ཡག་པ་རེ་སྐྱེ་གི་ཨེ་ཡོད་གི་ཟེར་དག་སོང་ནི་རེད་ཟེར་གོ་ག་འདི་ཧ་ཅང་གི་གལ་ཆེན་པོ་ཡིན་ནོ། ཁར་སང་འདི་རྒྱ་གར་རྡོ་རྗེ་གདན་ན་སྐོར་ར་ཧེ་གོ་དེ་ར་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ར་གང་ལམ་གང་ལ་འབད་ན་ཐབས་གང་གིས་འཚང་རྒྱ་རྒྱུ་ཡིན་ན་བསམ་ནས་དེ་ཡིན་ནོ། འོ་ད་བྱང་ཆུབ་ཀྱི་སེམས་གལ་ཆེན་འདི་ཟེར་ད་སྐོར་ལམ་ནས་འོ་ད་གཞན་པ་གི་རྫུ་འཕྲུལ་དང་དེ་རྫུ་འཕྲུལ་ལ་སོགས་པ་བསྟན་ནས་ད་བུད་མེད་ཀྱི་རྣམ་པ་སྣ་ཚོགས་བྱོན་ནས་བྱང་ཆུབ་ཀྱི་སེམས་གལ་ཆེན་འདི་ཟེར་བྱང་ཆུབ་ཀྱི་སེམས་ལ་ཐུགས་ངེས་ཇེ་ཆེར་སོང་སྐོར་གསུངས་པ་ནི་དེ། དེའི་རྒྱུ་མཚན་གྱིས་ད་ཉུང་ཉུང་ཡིན་མ་བཤད་ན་ཚག་གི་མེད་གི། དེ་རང་ཉིད་སུམ་ཚོད་ལོང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་འཁྱེར་བའི། བྱང་ཆུབ་སེམས་མཆོག་འབྱུང་བ་ཟེར། འོ་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ལྟ་བུ་ཞིག་ཏུ་རྒྱུད་ལ་འབྱུང་བའམ་སྐྱེ་བར་འོ་ད་བྱིན་གྱིས་བརླབ་ཏུ་གསོལ་ལོ་གསུང་གི་ནི་དེ། འོ་ད་བྱང་ཆུབ་སེམས་མཆོག་འབྱུང་བར་བྱིན་གྱིས་རློབས། དེ་རེད་དེ། ད་གོང་ནས་ཀྱི་ས་བཅད་བླངས་འདི། སྐྱོབ་པའི་རྟེན་སེམས་བསྐྱེད་པར་སྨོན་པ་གསུང་གོ་ནོ། སྐྱེས་བུ་ཆེན་པོ་འདི་སྐྱོབ་པའི་རྟེན་སེམས་བསྐྱེད་པར་སྨོན་པ་གསུང་གོ་ནོ་དེ་ས་བཅད་དེ་གི་ད་ཕལ་ཆེར་ཆོག་ནི་རེད་ཟེར་ཆེ་ཡ་དང་། ད་དེ་གི་མང་བོ་བཤད་ན་བྱང་ཆུབ་ཀྱི་སེམས་ཀྱི་ཆོས་སྐོར་ནས་ཙ་གི་ཙི་གི་རེད། དེ་གི་བཤད་རྒྱུ་ཡོད་ནི་ག་ཡང་ཧ་ཅང་གི་ཆེན་པོ་དེ་ལྟ་བུ་རེད། ཡིན་ན་ད་འདི་ས་བཅད་གཅིག་གི་སྟེང་ནས་ཆོས་བཤད་དུས་འདིར་ན་འགོར་འགྱོ་གི། དེ་གི་བྱང་ཆུབ་སེམས་མཆོག་འབྱུང་བར། བྱང་ཆུབ་ཀྱི་སེམས་འབྱུང་བ་དེ་མཐར་ཕྱིན་པར་བྱིན་གྱིས་བརླབ་ཏུ་གསོལ། དེ་གི་ད་གང་རེད་ཟེར་ན།